ཝ་ཤིང་ཏན་གྱི་ཁྲིམས་བཟོ་པ་ཚོས་ཨ་རྒྱ་གཉིས་ཀྱི་འཕྲུལ་རིག་གསར་གཏོད་ཀྱི་འགྲན་རྩོད་ཁྲོད་ནས་ཨ་མི་རི་ཀས་ཇི་ལྟར་གདོང་ལེན་བྱེད་དགོས་པའི་སྐོར་བགྲོ་གླེང་གནང་དགོས་པ་རེད། Xi Jinping is watching. ཞི་ཅིན་ཕིང་གིས་ང་ཚོ་ལ་བལྟས་ནས་བསྡད་ཡོད་རེད། ཁོས་ང་ཚོ་ལ་ཕམ་ཁ་མྱོང་རྒྱུ་ཡི་རེ་ངན་བཅང་གི་ཡོད་རེད། ཨ་རིའི་གཙུག་ལག་སློབ་ཆེན་གྱི་ཞིབ་འཇུག་སྙན་ཐོ་གསར་པ་ཞིག་ལས། དེང་སང་ཨ་རིའི་ནང་དུ་འཕྲིན་རིག་སྐོར་ལ་ཞིབ་འཇུག་བྱེད་མཁན་གྱི་མི་བཞིའི་ནང་གི་མི་གསུམ་པོ་དེ་ཕྱིའི་རྒྱལ་ཁབ་ཁག་ནས་ཡིན་པའི་ཉམས་ཞིབ་པ་ཡིན་པ་དང་། ཨ་མི་རི་ཀའི་རང་ས་ནས་ཡིན་པའི་ཞིབ་འཇུག་པའི་མི་འབོར་དེ་ཧ་ལས་པ་ཉུང་ཉུང་རེད། Many of those graduates. ཡིན་ནའི་ཨ་མི་རི་ཀའི་གནས་སྤོ་ཡུལ་མི་སྲིད་བྱུས་ཀྱི་བཀའ་རྒྱ་འོག་ཏུ་གོང་ཞུས་རྒྱལ་སྤྱིའི་སློབ་ཕྲུག་དེ་ཚོའི་ནང་ནས་མི་མང་ཆེ་བ་ཞིག་འབུམ་རམས་པའི་ལག་ཁྱེར་ཐོབ་ཚར་བའི་རྗེས་ནས་སོ་སོའི་རྒྱལ་ཁབ་ནང་ཕར་ལོག་གི་ཡོད་པ་རེད། ཁ་རེན་བྷི་ནི་ཨ་རིའི་གསང་བའི་ལས་ཁུངས་ཀྱི་བདེ་འཇགས་སྐོར་གྱི་ཕྱག་ལས་གནང་མྱོང་མཁན་ཞིག་ཡིན་པ་མ་ཟད། ཨ་རིའི་རྒྱལ་ཁབ་བདེ་འཇགས་སྐོར་གྱི་དཔོན་རིགས་ཟུར་པ་18་ནང་གི་གཅིག་རེད། ཁོ་ཚོ་ཡིས་ཨ་རིའི་གྲོས་ཚོགས་ལ་སྙན་ཞུ་ཡི་གེ་ཞིག་ཕུལ་ཏེ། དེང་སང་ཨ་རིའི་ནང་དུ་ཤེས་ཡོན་སྡེ་ཚན་ནང་དུ་ལག་ཁྱེར་མཐོ་ཤོས་རྙེད་མཁན་གྱི་རྒྱལ་སྤྱིའི་སློབ་ཕྲུག་དེ་ཚོས་ཨ་རིའི་ནང་དུ་ལས་ཀ་རག་ཡ་ཆེད་དུ་གནས་སྤོ་ཡུལ་མིའི་སྲིད་ཇུས་དེ་ཏོག་ཙམ་གུ་ཡངས་གཏང་དགོས་པའི་འབོད་སྐུལ་གནང་འདུག། If we're going to win. གལ་སྲིད་ཨ་རྒྱ་གཉིས་ཀྱི་འགྲན་རྩོད་ཁྲོད་ནས་ཨ་མི་རི་ཀའི་རྣམ་པ་བརྗེ་དགོས་ན། ང་ཚོ་ལ་ཨ་མི་རི་ཀ་དང་དེ་བཞིན་འཛམ་གླིང་ནང་ཤེས་འཇོན་གཉིས་ལྡན་གྱི་ཞིབ་འཇུག་མི་སྣ་མང་པོ་དགོས་རེད། འོན་ཏེ་པེ་ཅིན་ཕྱོགས་ནས་ལམ་ཁ་དེ་བེད་སྤྱོད་བཏང་ནས་ཨ་མི་རི་ཀའི་ནང་དུ་གསང་བའི་ལས་འགུལ་དང་ཤེས་རིག་བདག་དབང་རྐུ་འཁྱེར་བྱེད་པའི་བྱ་འགུལ་སྤེལ་དགོས་པ་རེད་ཅེས་བདེ་འཇགས་སྐོར་གྱི་ཆེད་མཁས་པ་ཚོས་ཉེན་བརྡ་བཏང་འདུག། They have sent individuals here to the United States. རྒྱ་ནག་གིས་ནམ་རྒྱུན་ཞིབ་འཇུག་མི་སྣ་དང་སློབ་ཕྲུག་དེ་བཞིན་གནས་སྐབས་བདེ་སྲུང་མི་སྣ་སོགས་ཀྱི་མིང་ཐོག་ནས་ཨ་རིའི་ནང་ལ་གསང་ཉུལ་མངགས་གཏོང་བྱེད་ཀྱི་ཡོད་པ་དང་། དྲང་པོ་ཞུས་པ་ཡིན་ན། ཁོ་ཚོས་ལས་གཞི་འདྲ་མིན་གྱི་མིང་ཐོག་ནས་ཨ་རིའི་ཞིབ་འཇུག་སྡེ་ཚན་དང་། ལྷག་པར་དུ་གཙུག་ལག་སློབ་ཆེན་ཁག་གི་ནང་དུ་མི་གཏོང་ནས་ཨ་རིའི་ཤེས་རིག་བདག་དབང་རྐུ་འཁྱེར་བྱེད་ཀྱི་ཡོད་རེད། དེ་ཡང་ལོ་གཉིས་ཙམ་གྱི་སྔོན་ལ་ལོ་58་ཡིན་པའི་ཨོ་ཧ་ཡོ་གཙུག་ལག་སློབ་ཆེན་གྱི་དགེ་རྒན་ཆེན་མོ་ཀྲིན་སུང་གོ་གིས་རྒྱ་ནག་གི་ལས་གཞི་ཞིག་གི་ནང་དུ་འཛུལ་ཞུགས་བྱས་ཏེ། ཨ་རིའི་སྲིད་གཞུང་གིས་ཨ་སྒོར་དུང་ཕྱུར་ས་ཡ་མང་པོ་འགྲོ་སོང་བཏང་བ་དེ་བེད་སྤྱོད་ལོག་པ་བཏང་ནས། རྒྱ་ནག་གི་གསོ་རིག་ཞིབ་འཇུག་ཡར་རྒྱས་གཏོང་ཡོད་པའི་ནག་ཉེས་དེ་ངོས་ལེན་བྱས་ཡོད་པ་དང་། ད་ལྟ་ཁོ་ལ་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཡང་རེས་གཟའ་ལྷག་པའི་ཉིན་ལ་ཨ་རིའི་ཞིབ་བཤེར་ལས་ཁུངས་ཀྱི་འགན་འཛིན་ཁྲིས་ཐོ་ཧྥར་རེ་དང་དབྱིན་ཇི་ཡི་གསང་བའི་ལས་ཁུངས་ཀྱི་འབྲེལ་ཡོད་དཔོན་རིགས་ཁག་ཁྲིམས་ཁང་ནང་དུ་ལྷན་འཛོམས་ཀྱི་ཐོག་ནས་ཨ་རི་དང་དབྱིན་ཇི་ཡི་ཁེ་ལས་པ་ཚོ་ལ་ཛ་དྲག་གི་ཉེན་བརྡ་བཏང་གནང་འདུག། The Chinese government is set on stealing. རྒྱ་ནག་སྲིད་གཞུང་གིས་མཐའ་གཅིག་ཏུ་ང་ཚོའི་འཕྲིན་རིག་ལག་རྩལ་དེ་ཚོ་རྐུ་འཁྱེར་བྱེད་བསམ་གྱི་ཡོད་རེད། ཁོ་ཚོ་ཡི་ལས་རིགས་ཅི་ཡིན་ལ་མ་ལྟོས་པར་ལས་རིགས་དེ་ཚོའི་ནང་དུ་སིམ་འཛུལ་བྱས་ནས། རིམ་པས་ལས་རིགས་དེ་ཚོ་ལ་དོ་ཕོག་གཏོང་ཐབས་བྱས་ཏེ་སོ་སོ་ཡི་སྟངས་འཛིན་བྱེད་འདོད་ཡོད་པ་རེད། དེ་ཡང་པེ་ཅིན་ཕྱོགས་ནས་ཉིན་གཉིས་པ་དེ་ལ་དེ་ལ་རྒོལ་ལན་གྱི་ཚུལ་དུ། གཏམ་བརྗོད་ལས་ཁོ་ཚོ་ཡི་གྲང་དམག་གི་བསམ་བློ་དང་འདུ་ཤེས་འཛིན་སྟངས་ཕྱོགས་ལྷུང་ཅན་དེ་ཚོ་ཕྱི་རུ་མངོན་ཡོད་པ་རེད་ཅེས་བརྗོད་འདུག། If I were leading a research university, I'd want. ཤེས་ཡོན་སྡེ་ཚན་གྱི་སློབ་སྟོན་པ་ཟུར་པ་ཌན་ཁ་རོ་གིས་བརྗོད་དོན། གཙུག་ལག་སློབ་ཆེན་དང་ཚོགས་པ་ཁག་གིས་ཞིབ་འཇུག་ཁྱབ་ཁོངས་དམིགས་བསལ་གྱི་དེ་ཚོ་ལ་སྲུང་སྐྱོབ་བྱེད་སའི་མ་ལག་དང་། ཡང་ན་ཐབས་ལམ་ཇེ་མང་གཏང་དགོས་པ་དང་། ད་ལྟ་ང་ཚོ་ལ་དེའི་ཐད་སྔོན་འགོག་གི་འཆར་གཞི་གསལ་པོ་ཞིག་ད་དུང་མེད་པ་རེད་ཅེས་བརྗོད་འདུག། There really is not a system. ང་ཚོ་ལ་དེ་དོན་ཐད་ཞིབ་བཤེར་བྱེད་སའི་མ་ལག་ཆ་ཚང་ཞིག་ཡོད་པ་མ་རེད། དེ་བས་ང་ཚོས་དོན་དག་དེ་ཚོ་ག་འདྲ་བྱས་ནས་བྱུང་གི་ཡོད་མེད་དང་། ཁྱབ་ཁོངས་ག་རེའི་ནང་ནས་བྱུང་གི་ཡོད་མེད་སོགས་ཤེས་རྟོགས་བྱུང་མི་ཐུབ་པ་རེད། རྒྱ་ནག་གི་གསང་བའི་ལས་འགུལ་ལ་སྔོན་འགོག་བྱེད་སའི་མ་ལག་ཞིག་གསར་གཏོད་བྱ་རྒྱུ་དེ་ནི། ཨ་མི་རི་ཁའི་མ་འོངས་པའི་མདུན་ལམ་ལ་མཚོན་ན་ཁ་ཚ་དགོས་གཏུགས་ཀྱི་བྱ་བ་ཞིག་ཡིན་པ་དང་། གཞན་མ་གཏོགས་ཨ་རྒྱ་གཉིས་ཀྱི་ཤེས་རིག་དང་འཕྲུལ་རིག་ཁྱབ་ཁོངས་ཀྱི་འགྲན་རྩོད་ཁྲོད་དུ། ཨ་མི་རི་ཁ་ལ་ཕམ་ཁ་མྱོང་རྒྱུའི་ཉེན་ཁ་ཡོད་རེད་ཅེས་ཆེད་མཁས་པ་ཚོས་ཉེན་བརྡ་བཏང་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།